མ་གཅིག་མཁའ་འགྲོ་སྡེ་ལྔ་གནོད་སྦྱིན་ཟག་ཅི་བག་ཙི་ཨག་ཟར་གོ་ཁྱབ་འཇུག་ཆེན་པོ་ཨག་ཟག་ལོ་གསར་པའི་ཉིན་དང་པོ་ལ་གསོལ་བ་འདེབས་ནས་འགོ་བཙུགས། སྔ་དྲོའི་ཆུ་ཚོད་7་པ་ལ་ལྷ་བ་གསུང་ཆོས་ཞུ་ས་ཡོང་ནས་གསུང་ཐུབ། ལོ་གསར་པའི་ནང་ཆར་ཆུ་དུས་དང་འབབ་ཞིང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུས་པ་རེད། སྔ་དྲོའི་ཆུ་ཚོད་9་པར་ཐར་བ་ཚང་གི་ཟས་ལྕོག་ཐོག་གྲོ་མ་དང་རྒུན་འབྲུམ་སྐམ་པོ། ཤ་སྐམ་སོགས་ཁྱད་ཆོས་ལྡན་པའི་ཟས་རིགས་བསྒྲིགས་ཤིང་། ཁྱིམ་མི་ཡོངས་ཀྱིས་ཁང་པའི་བརྙན་འཕྲིན་ཁང་གི་བོད་ལོ་གསར་གྱི་བརྙན་འཕྲིན་སྤྲོ་ཚོགས་ལ་ལྟ་ཞོར། དགའ་དགའ་སྤྲོ་སྤྲོའི་ངང་བོད་ལོ་གསར་གཏོང་བ་རེད། ཚོགས་འདུ་ཞང་གཉིས་ཐིག་གཉིས་ནགས་རའི་གནས་སྐབས་སྡོད་ཁུལ་གནས་སུ་ཚོགས་འདུ་ཞང་གནམ་བདེ་གྲོང་སྡེ་དང་། གདུང་རྒྱུད་ཞང་རྒྱའི་གྲོང་སྡེ་ཡི་མི་སེར་300་ཙམ་བསྡད་ཡོད། སྡོད་ཁུལ་གནས་སུ་བརྙན་འཕྲིན་དང་འབོལ་ཁྲི་སོགས་ཁྱད་ཆོས་ཆ་ཚང་ཡོད། དུད་ཁྱིམ་ཚང་མའི་ཐབ་ཚང་ནང་རང་གིས་ལས་པའི་དུ་ཤ་དང་གཡུ་སྐམ་སོགས་བཀལ་ཡོད། མི་སེར་ཚང་མས་བདེ་སྐྱིད་འཚོ་བ་གཏོང་ཆེད་འབད་པ་བྱེད་བཞིན་ཡོད། ཚང་མས་མ་འོངས་པ་ལ་རེ་བས་ཁེངས་ཡོད། ལོ་གསར་པའི་ནང་ང་ཚོས་སྔར་ལས་འབད་པ་བྱས་ནས་རང་གི་ཕ་ཡུལ་འཛུགས་སྐྲུན་སྔར་ལས་ཡག་པོ་དང་སྔར་ལས་འབྱོར་ཕྱུག་ལྡན་པ། ང་ཚོའི་འཚོ་བ་ཇེ་ཡག་ཇེ་བཟང་དང་སྔར་ལས་བདེ་སྐྱིད་ལྡན་པ་བྱ་རྒྱུ་ཡིན། སྔ་ཙམ་ནས་ཁང་པ་གསར་པའི་ནང་སྤོ་རྒྱུ་ནི་གནས་ཐོན་མང་ཚོགས་ཀྱི་རེ་སྒུག་ཡིན། ཚོགས་འདུ་ཞང་གི་ཞིང་འབྲོག་མང་ཚོགས་ལ་མཚོན་ནས་བཤད་ན། གནས་རྒྱུའི་བཤད་གྲྭ་རྗེས་ཀྱི་བོད་ལོ་གསར་ཐོག་མ་ལ་དོན་སྙིང་གལ་ཆེ་སྟེ། མཛེས་ཤིང་ལྟ་ན་སྡུག་ལ་བདེ་འཇགས་ཀྱི་སྐད་སྒྲའི་ཁང་གཅིག་རྗེས་གཉིས་མཐུད་དུ་ལས་ནས་གནས་ཐོན་མང་ཚོགས་ཁང་པ་གསར་པའི་ནང་སྤོས་ཤིང་། ཁོ་ལ་གྱི་གྲོང་སྡེ་ཚོ་ཆུང་གཉིས་པ་ལ་ལོ་གསར་སྔོན་ཁང་པ་གསར་པའི་ནང་སྤོས་པའི་པར་དེ་རང་གི་སྒོ་རའི་ནང་ཤིང་བཅད་པ་དང་ཤིང་བརྐོ་བ། ཤིང་བཟོ་དང་དཔེ་རིས་ཞིབ་ཕྲ་བྱས་ནས་ཁང་པ་གསར་པ་མཛེས་བཟོ་བྱེད་པར་གྲ་སྒྲིག་བྱེད་བཞིན་ཡོད། ད་ལོ་ནི་ང་རང་ཁང་པ་གསར་པའི་ནང་དུ་སྤོས་རྗེས་ཀྱི་བོད་ཀྱི་ལོ་གསར་ཐོག་མ་དེ་རེད། སེམས་པ་དགའ་ཡོད། འདས་པའི་ལོ་གཅིག་ནི་ཐུན་མིན་གྱི་ལོ་གཅིག་རེད། ཏང་དང་སྲིད་གཞུང་གི་ཐུགས་ཁུར་རོགས་རམ་འོག་ང་ཚོས་དཀའ་སེལ་འགག་སྒྲོལ་བྱས་ཡོད། ད་ལྟ་ཁང་པ་རྒྱན་བཟོ་བྱེད་རན་པ་རེད། མ་འོངས་པར་འཚོ་བ་ཇེ་ཞན་ནས་ཇེ་ཞན་ཡིན་པའི་ཡིད་ཆེས་ཡོད། འབར་ཁམས་སུ་ས་འགུལ་རིམ་པ་དྲུག་བྱུང་རྗེས་ཚོགས་འདུ་ཞང་ལྟེ་བའི་སློབ་ཆུང་གི་སློབ་མ་འབར་ཁམས་གྲོང་ཁྱེར་ཅོག་ཙེ་ལྟེ་བའི་སློབ་ཆུང་དུ་སླེབས་ནས་ཡུལ་གཞན་དུ་སློབ་འགོ་བསྐྱར་འཛུགས་བྱས་པ་རེད། ད་ལོའི་བོད་ཀྱི་ལོ་གསར་ནི་སློབ་སྐབས་གསར་པ་སློབ་འགོ་ཚུགས་པའི་དུས་ལ་འཁེལ་ཡོད། ཅོག་ཙེ་སློབ་ཆུང་གིས་གཟུགས་མེད་རིག་གནས་ཤུལ་བཞག་རྒྱུན་འཛིན་དེ་སློབ་འགོ་ཚུགས་པའི་སློབ་ཚན་དང་པོ་ལ་བཞག་ནས། སློབ་གྲྭ་ཡོངས་ཀྱི་དགེ་སློབ་ཚོས་རིག་གནས་ལོ་གསར་ཞིག་གཏོང་ཆོག་པ་རེད། ལོ་རིམ་དྲུག་པའི་སློབ་མ་བསྟན་འཛིན་ཡོངས་རྫོགས་ཆེད་དུ་ཨ་མས་བཟོས་པའི་སྐེ་རགས་དང་མགོ་རྒྱན་བཏགས་ནས་སློབ་གྲོགས་ཚོ་དང་ཕན་ཚུན་ལོ་གསར་འཚམས་འདྲི་བྱས། ན་ནིང་ལོར་ས་འགུལ་དབང་གིས་ང་རང་ཡུལ་གཞན་དུ་སློབ་གྲྭ་ཚུགས་བཞིན་ཡོད། ཁྱིམ་མི་དང་མཉམ་དུ་ལོ་གསར་གཏོང་མ་ཐུབ་རུང་དགེ་རྒན་དང་སློབ་གྲོགས་ཧ་ཅང་ཡག་པོ་རེད། དྲོད་སྣང་དང་ཐུགས་ཁུར་ཚོར་འབྱོར་བྱུང་། ལོ་གསར་ལ་བཀྲ་ཤིས་བདེ་ལེགས། གཟུགས་མེད་རིག་གནས་ཤུལ་བཞག་སློབ་ཚན་དུ་དགེ་རྒན་གྱིས་རྒྱལ་རོང་ཚལ་འབྲས་ཀྱི་ལག་རྩལ་འགྲེལ་བརྗོད་བྱས་པ་རེད། སློབ་མ་རྣམས་ཀྱིས་དངོས་སུ་རྒྱལ་རོང་བོད་རིགས་གྱོན་གོས་ཁྲོད་ཀྱི་མགོ་རས་དང་སྐེ་རགས་ཚལ་འབྲས་ཀྱི་ལག་རྩལ་སྦྱངས་པ་རེད། དེ་སྔོན་ཁྱིམ་ནང་དུ་ཨ་མྱེས་ཀྱིས་ང་ཚོ་ལ་བོད་གོས་ཐོག་གི་སྒྲོ་གུ་རྒྱག་ལུགས་ཁྲིད་མྱོང་། སྤྲོ་བ་ཆེན་པོ་འགི། ཅོག་ཙེ་ལྟེ་བའི་གི་སློབ་གྲྭ་ནང་དུ་སླེབས་རྗེས་མགོ་རས་ཐོག་གི་མེ་ཏོག་ཚལ་འབྲས་སློབ་པ་ཡིན། རྗེས་མ་ང་ད་རུང་རྒྱ་དར་དང་སྟོང་དར་རི་དར་བཅས་གྲུབ་བསམ་ཡིན། རྒྱལ་རོང་ཚལ་འབྲས་རིག་གནས་རྒྱུན་འཛིན་བྱས་ཡིན། ང་རང་གིས་ཀྱང་ཕ་ཡུལ་གྱི་རིག་གནས་ལ་སྔར་བས་ཡིད་ཆེས་ལྡན། མི་རིགས་རིག་གནས་རྒྱུན་འཛིན་བྱེད་མཁན་ཞིག་བྱས་ཡིན། སློབ་ཁྲིད་གྲོལ་བ་དང་དུ་སློབ་གྲྭ་ཡོངས་ཀྱི་དགེ་སློབ་ཡོངས་སློབ་གྲྭའི་ལུས་སྦྱོང་ཐང་ཆེན་དུ་འོངས་ནས་ལག་གདང་མཉམ་དུ་སྦྲེལ་ནས་སྐོར་བྲོ་དང་ཞབས་བྲོ་འཁྲབ་སྟེ། བོད་རབ་རྒྱན་ཆུ་མོ་ཡོས་ལོ་ཡི་ལོ་གསར་གྱི་དགའ་སྤྲོ་ཉམས་སུ་མྱོང་བ་རེད། བཀྲ་ཤིས་པའི་ཉིན་མོ་འདི་ལ་ཚང་མ་མཉམ་དུ་འཛོམས་ཐུབ་པའི་དོན་སྙིང་ལྡན། ང་ཚོ་ལ་བརྗེད་པར་དཀའ་བའི་བག་ཆགས་བཞག་ཡོད། ང་ཚོས་སློབ་གྲྭའི་གསོ་སྐྱོང་ལ་ངོ་མི་གནོང་བར་སློབ་སྦྱོང་ལ་འབད་པ་བྱས་ནས་འཇོན་ནུས་ལྡན་པ་ཞིག་བྱས་ཡིན། ཀྲུའུ་